སྙིང་ནས་བརྩེ་བའི་གྲོགས་པོ་གྲོགས་མོ་ཚང་མ་ལོ་སྐུ་ཁམས་བཟང་། ང་རྣམ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དགོང་དྲོ་བདེ་ལེགས། ནི་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་པའི་སྤུན་ཟླ་ཚང་མ་ལོ་ཞོགས་པ་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ནང་ཡིན་པས་ན་ངས་ཁྱེད་རང་ཚོ་ལ་ག་རེ་མཉམ་སྤྱོད་ཞུ་དགོས་བསམ་སོང་ལབ་ཡིན་ན། ཁ་སང་ཉི་མ་གཅིག་གཉིས་སྔོན་དེ་ཡིན་པས་ན་ནི་ཟླ་བ་ལགས་ཟ་ཁང་གི་དཀར་ཡོལ་བཅོ་གནང་མཁན་གྱི་ནི་གཅུང་པོ་ཁོང་སྙུང་འདུག་བ། བྱས་ཙང་སྙུང་བྱས་ནི་སྨན་ཁང་ཁྲིད་རྒྱུ་གི་བརྙན་ཐུང་ཅིག་བཟོས་པ། བརྙན་ཐུང་དེ་གསན་གཟིགས་གནང་མཁན་མང་པོ་ཞེ་དྲག་བྱུང་ཤག་ལ་ནི་ཝར་མཆན་བཀོད་གནང་མཁན་མང་པོ་ཞེ་དྲག་བྱུང་ཤག་བྱས་ཙང་ཁྱེད་རང་ཚོས་ཝར་བྲིས་གནང་རྒྱུ་དེ་དེ་རིང་གི་ལེ་ཚན་འདི་ནང་ལན་སྤྲད་འདུག་ནི་ཟླ་བ་ལགས་ཟ་ཁང་གི་ཕྱག་ལས་གནང་མཁན་དཀར་ཡོལ་བཅོ་གནང་མཁན་ཁོང་གཅུང་པོ་ཁོང་སྙུང་དུས་ཙམ་པ་ཡིན་པས་ན་སྨན་ཁང་ཁྲིད་རྒྱུ་དེ་གསན་གཟིགས་གནང་མཁན་རོགས་པ་མང་པོ་ཞེ་དྲག་བྱུང་ཤག་རེད་པ། བྱས་ཙང་ཨ་ནི་གསན་གཟིགས་གནང་མཁན་གྱི་སྤུན་ཟླ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། དང་པོ་དེ་ག་རེ་གསུངས་འདུག་མཆན་ག་རེ་བཀོད་གནང་འདུག་ལབ་ཡིན་ན་ནི། མི་སུ་ཡིན་པ་ནས་ལས་ནི་ན་དུས་ཙམ་པ་ཡིན་པས་ན་སྦྱིན་བདག་འདྲ་ཅོག་ཞིག་དགོས་རེད་གསུངས། བྱས་ཙང་ནི་མི་ན་དུས་ཙམ་པ་ཡིན་པས་ན་ག་རེ་སྨན་ཁང་ཁྲིད་དེ་ལས་ཀ་ཡག་པོ་ཅིག་རེད། Good job རེད། So proud of you, you and ཟླ་བ་ལགས། ཨ་ནི་ཐུགས་རྗེ་ཆེ། སྤྱིར་བཏང་ཡིན་པས་ན་ད་ལྟ་ཟླ་བ་ལགས་ཟ་ཁང་དེ་ཡིན་པས་ན་ང་མཚམས་མཚམས་ལས་ཀ་ཚར་ལས་ཀ་གྲོལ་བྱས་ནི་དུས་ཚོད་སྟོང་པར་བྱེད་དུས་ཙམ་པ་ཕ་གིར་ཕྱིན་རོགས་པ་རེ་བྱེད་ག་འགྲོ་ཡོད་པ། བྱས་ཙང་ནི་ཟ་ཁང་དེ་ཡིན་པས་ན་ངའི་ཟ་ཁང་མ་རེད། ཟླ་བ་ལགས་ཁོ་རང་དང་རོགས་པ་བྱེད་རོགས་འོང་དེ་ཁོ་རང་གཉིས་ཟ་ཁང་རེད། ཨ་ནི་ང་རྒྱབ་སྐྱོར་བྱེད་མཁན་རང་རེད། མ་གཞི་ཁྱེད་རང་ཚོས་ཝར་མཆན་མང་པོ་བྲིས་གནང་འདུག་ཨ་ནི་ཟ་ཁང་དེ་ཡིན་པས་ན་ང་རྒྱབ་སྐྱོར་བྱེད་ག་རང་འགྲོ་ཡོད་པ་འོང་འདིར་ཅི་རེད། ད་ཡིན་པས་ནས་ད་ལས་མི་ལབ་ར་ད་སུ་ཡིན་པས་ནས་ལས་ད་སོ་སོའི་གཡས་གཡོན་གྱི་མི་ལབ་ར་སུ་ན་ཡིན་པས་ནས་ནད་པ་ཆགས་པས་ན་ང་ཚོའི་ལས་འགན་རེད་པ། མི་འདུག་ན་ཤག་ལ་ནི་ཡ་མེད་དང་བཞག་བཞག་ཡོད་མ་རེད་པ། བྱས་ཙང་ཁ་སང་གི་སྨན་ཁང་ཅིག་ཕྱིན་པ། སྨན་ཁང་དེ་འགྲོ་དུས་ཙམ་པ་ཡིན་པ་ནི་ཁྲིད་དེ་འདུག་ག་སྤྱིར་བཏང་ཡིན་པས་ན་ཁྱེད་རང་ཚང་མ་སྦེང་ལོར་ནང་བཞུགས་མཁན་ཚོ་མཁྱེན་གྱི་རེད་པ། ག་རེ་ཨ་པོ་ལོ་ལབ་སྨན་ཁང་དེ་ཡིན་པ་ན་སྒེར་གྱི་སྨན་ཁང་དེ་སྤྱིར་བཏང་ང་ནི་དགའ་པོ་ཞེ་དྲག་མེད་པ་སྐད་ཆ་དྲང་པོ་བཤད་པ་ཡིན་ན། དེ་ན་ལས་ཀ་བྱེད་མཁན་ཡིན་ན་ཁོང་དང་བོད་པའི་བུ་མོ་འདྲ་སྨན་ཞབས་ལས་ཀ་གནང་མཁན་ཡོད་པ་ཡིན་ན། སྨན་ཁང་དེ་ཡིན་པ་ན་སྤུ་གུ་སྐྱེ་སའི་སྨན་ཁང་ཡིན་པ་ནའི་རེད། སྒེར་གྱི་སྨན་ཁང་ཡིན་པ་ནའི་རེད། སྐོར་གང་འདུག་སྐོར་དང་དང་པོ་དེ་སླེབས་པའི་ནང་ལ་པེ་ཤ་མང་པོ་ཕོན་ཆེན་པོ་ཞིག་ལེན་གྱི་གྲ་སྒྲིག་རང་རེད་ཤག་རེད་པ། ཁོ་རང་ཚོ་ཡིན་པ་ཡིན་ན། གཉིས་པ་དེ་ཡིན་པ་ཡིན་ན་ག་ལབ་དགོས་རེད། ནད་པ་ལ་ཏིས་ཕར་ཚུར་སྐད་ཆ་བཤད་ཅིག་བྱས་བྱུང་མ་རེད་པ། འོང་དེ་ཡུལ་ཚ་པོ་རེ་ཞུ་འདུག་རེད་པ། སྨན་ཞབས་དེ་ཚོ་ཡིན་པ་ཡིན་ན་ད། བྱས་ཙང་ང་རང་ངོས་ནས་ཡིན་པ་ཡིན་ན་སྨན་ཁང་ད་ལྟ་སྦེང་ལོར་ནང་ཡིན་པ་ཡིན་ན་དགའ་ཤོས་རེད་དེ། སེན་ཇོན་སི་དང་སེན་ཕི་ལོ་མི་ན་ལབ་ཡོད་པ། ཡེ་ཤུའི་སྨན་ཁང་། འོང་དེ་གཉིས་དགའ་པོ་བྱུང་བ་བཞིན་པ། ད་ལྟ་སྒེར་གྱི་སྨན་ཁང་ཨ་པོ་ལོ་ལབ་དེ་ལས་དགའ་པོ་བྱས་མེད། ཡིན་ནའི་ལས་ད་ཁ་སང་འུ་ཐུག་ཐབས་ཟད་ཨ་ནི་འཁྲིས་ལ་ཡོད་དུས་ཙམ་པས་ད་ཕྱི་པོ་ཆགས་ཚར་འདུག་ག་བྱས་ཙང་འོང་དེ་འཁྲིད་ཡིན་པ། ཁ་སང་ངའི་རོགས་པ་གཅིག་གིས་ཨོ་སི་ཁྲུ་ལི་ཡ་ཡོད་རྒྱུ་རོགས་པ་བྱུང་རེད། འོང་དེ་ང་གཟིགས་ཀྱི་རེད་པ། གལ་སྲིད་ཁོང་ཚོ་གཉིས་མ་ཟ་ཁང་ཟིན་བསྡད་པ་སྦེང་ལོར་ནང་ཡིན་པ་ཡིན་ན། གལ་སྲིད་སོ་སོའི་ཟླ་བ་ལགས་ཟ་ཁང་གི་ལས་མི་ནང་སུ་ན་བ་ཡིན་ནའི་ལས་ད་ལྟའི་འཁྲིས་དེ་ཀོར་མང་ལ་ཕིབ་བྷི་ལོག་ལབ་རེད་པ། བྷི་ལོག་ལྔ་པ་ལ་ཡིན་པ་ཡིན་ན་ཁ་ཆེའི་སྨན་ཁང་ཅིག་ཡོད་རེད་ས། སྨན་ཁང་ནང་འགྲོ་དང་ཡག་པོ་ཞེ་དྲག་ཡོད་རེད་གསུང་གི། གོང་དེ་ཚོ་ཏག་ཏག་རེད། གོང་ཆེན་པོ་བྱེད་ཀྱི་མ་རེད་ལབ་ནས་ནད་པ་ལ་ཡག་པོ་བྱེད་ཀྱི་རེད་གསུང་གི། ད་སྨན་ཁང་ལབ་ཡིན་ན་སྤྱིར་བཏང་དངོས་གནས་བྱས་པ་ན་ཨེམ་ཆི་ལབ་ཡིན་ན་སྨན་ཞབས་ལབ་ཡིན་ན་འགྲོ་བ་ནད་པ་དེ་ཚོའི་ཆེད་དུ་ཨ་ནི་དེ་ག་འདྲ་ཅི་འདྲ་བྱས་ཀྱི་སྨན་ཁང་རེད་པ། ཡང་ལས་ཀ་བྱེད་རེད་པ། ཡིན་ནའི་ལས་ད་ལྟའི་ཁ་སང་ང་འགྲོ་ཁྱོག་གི་སྨན་ཁང་དེ་ཚོ་དེ་ཡིན་པ་ཡིན་ན་འདིར་ཤ་བེད་དེ་པེ་ཤ་རང་དམིགས་སུ་བཀར་ནས་ཅིག་མེད་པས། ནད་པ་ལ་ལྟ་འདྲ་བྱེད་རེད་ཤག་རེད་པ། བྱས་ཙང་ང་ནམ་རྒྱུན་སྨན་ཁང་དེ་དགའ་པོ་ཞེ་དྲག་མེད། ཉི་མ་ང་ཐེངས་མ་གཅིག་ན་སོང་རེད་པ། ནང་མགོ་ཏིས་ན་སོང་ནི་ཟླ་བ་ལགས་གཉིས་ཕྱིན་ཡིན་པ། སྨན་ཁང་ནང་ལ་ད་ལྟ་ཨེམ་ཆི་པོ་དེ་འདྲ་ས་ཁྱོད་ཌེང་གུ་ན་ཡིན་ས་རེད་ས། ད་ལྟ་ཁྲག་ནང་བརྟག་དཔྱད་བྱེད་མང་པོ་ཅིག་བྱེད་འོ་འདུག་ལབ་སོང་། ང་ནི་བྱས་མེད། སང་ཉིན་དེ་ན་ཚ་དྲག་སོང་། ན་ཚ་དེ་ཁང་པའི་ནང་འཛུལ་མང་དྲགས་ནས་མགོ་ན་འདུག་ང་ཚོ་མཚམས་མཚམས་ཁང་པའི་ནང་བསྡད་བསྡད་ར། མགོ་ན་འདུག་འོང་ཅེས་ཤ་འོང་དེ་ཞེ་དྲག་དགའ་པོ་མེད། ཡིན་ནའི་ད་དུང་ལོ་ག་རེ་ད་ལྟ་བུད་མེད་ཚོ་སྤུ་གུ་སྐྱེ་དུས་ཙམ་པ་ཡིན་པ་ནས་ལས་པེ་ཤ་ཞེ་པོ་ཅིག་ལེན་ར། འབུམ་ཁ་ཤས་འབུམ་ཁ་ཤས་ཁ་ཤས་འབུམ་གཅིག་དང་ཙག་ཙིག་ལེན་བྱས་ལམ་སང་སྒོར་གྲོད་ཁོག་བཤལ་གྱི་ལབ་འདུག་ད་ལྟ་ཨ་པོ་ལོ་ལབ་དེ་ལ་ཡིན་པ་ན། བྱས་ཙང་ནི་གྲོགས་པོ་གྲོགས་མོ་ཡོད་པ་ཡིན་ན་ད་སྦེང་ལོར་ཡོད་པ་ཡིན་ན་མང་པོ་ཅིག་མཁྱེན་གྱི་རེད་པ། བྱས་ཙང་ནི་ཡག་ཤོས་བྱུང་ན་སེན་ཇོན་སི་དང་ཕ་གི་ཕི་ལོ་མི་ན་ཐད་དང་ཡག་པོ་ཞིག་འདུག་རེད་པ། ང་རང་སྒེར་གྱི་བསམ་ཚུལ་དང་ཡང་ཕ་གི་ནང་ལ་སྨན་ཁང་ནང་ཕྱག་ལས་གནང་མཁན་གྱི་བོད་པའི་བུ་མོ་འདྲ་ཡོད་པ་ཡིན་ན་ཡང་རླུང་ལངས་མ་གནང་མ་ཤེས། སྦེང་ལོར་ལ་ཡོད་ད་ཡང་ས་ཆ་གཞན་པ་ངས་ཧ་གོ་མ་སོང་རེད་པ། ངའི་རོགས་པ་དེ་ཚོ་སྤུ་གུ་སྐྱེ་དུས་ཡིན་པ་ཡིན་ནའི་ལས་ལམ་སང་སྒོར་གྲོད་ཁོག་བཤལ་གྱི་ས་རེད་པ། ཨ་ནི་ད་དངོས་གནས་བྱས་པ་ཡིན་ན་ལོ་ཆུང་ཆུང་རེད། སོ་སོ་ནམ་རྒྱུན་ཅིག་སྐྱེ་བྱུང་མ་རེད་པས། འོང་དེ་ནུས་པ་ཡོད་རེད་པ། ཡིན་ནའི་ལས་ཁོང་ཚོའི་པེ་ཤག་ཆེད་དུ་ཨ་ནི་ལམ་སང་སྒོར་ གྲོད་ཁོག་གཤགས་ནས་མར་སྤུ་གུ་བཏོན་བཞག་ཟེར་བ་སྟབས་བདེ་པོ་ཡོང་ཡ་ཆེད་དུ། ཨ་ནི་ཡིན་པས་ན་ད་ལྟ་དངུལ་ཞེ་པོ་ཅིག་ལེན་སོང་ས། འབུམ་གཅིག་དང་རྩ་སྐོར་ལེན་སོང་ས་རེད་བ། ཨ་འདྲ་རེད་ཤག་ཨ་ནི་ད་ལྟ་སེན་ཇོན་སི་དང་སེན་ཕི་ལོ་མི་ལ་དེ་བ་ཡིན་པས་ན་ཧ་ལམ་ད་དངུལ་སྤྲད་མི་དགོས་རེད་ཅེས་རེད་འདུག་ཡང་ཏོག་ཙམ་མ་གཞི་གླིང་འདུག་འོང་རྒྱུ་རེད་ཤག་གཞུང་སྨན་ཁང་ཕྱིན་ན་དངུལ་སྒོར་སྤྲད་མ་རེད་བ། འོང་རྒྱུ་རེད་ཤག་ག་ནམ་ད་ད་ལྟ་ཨ་པོ་ལོ་ལས་དེ་དགའ་པོ་བྱས་མེད་པ་འོང་དེ་སྨན་ཁང་དེ་ཨ་ཁྱེད་ཚོ་མ་འགྲོ་རང་འགྲོ་ཤག་ནད་པར་འདུག་འོང་དེ། ཨ་འདྲ་རེད་ཤག་བྱས་ཙང་ཨ་ནི་སྤྱིར་བཏང་ད་ཧིའུ་མེ་ནི་ཊི་ལས་དེ་ཡིན་པས་ན་ད་ལྟ་ད་ང་ཡིན་པས་ན་ད་ཁོ་ན་ཚོ་བརྙན་ཐུང་བཟོས། ང་རང་འཚོ་བ་ནང་ག་རེ་བྱེད་རྒྱུ་དེ་རྣམས་བརྙན་ཐུང་བཟོས་བྱས་མར་ཡུ་ཊུབ་ནང་བཏོན་བཞག་ཡོད་རེད་པ། ཁྱེད་རང་ཚོ་གཟིགས་ཡོད་རེད་པ། ཡིན་ནའི་ལས་ད་ལྟ་རོགས་པ་མང་པོ་ཅིག་ཡོད་རེད་པ། ད་ལྟ་སྦེང་ལོར་ཟ་ཁང་ཟིན་མཁན་ཡིན་པས་ན་ག་བ་ས་ཕྱོགས་གཞན་པ་ཟ་ཁང་ཟིན་མཁན་བོད་རིགས་སྤུན་ཟླ་འདྲ་མང་པོ་ཞིག་ཡོད། ང་རང་ངོ་ཤེས་མི་འདྲ་ཡིན་པས་ན། ཨ་ནི་ཉི་མ་ཡིན་པས་ན་ཨ་མ་ཟ་ཁང་ཡོད་རེད་པ། བོད་པའི་ང་ཚོ་བོད་རིགས་ཨ་མ་ཟ་ཁང་ཡོད་པ། འོང་འདི་ཟ་ཁང་གི་སྦྱིན་བདག་རྙིང་པ་ཐོས་བསམ་ལགས་དང་ད་ལྟ་པ་སངས་ལྷ་མོ་ལགས་ཁོ་གཉིས་ཡིན་པས་ན། ག་རེ་ལས་མི་དེ་ཚོ་ན་དུས་ཙམ་པ་སྨན་ཁང་ཁྲིད་ཡས་དང་དེ་ནང་བཞིན་གྱི་ན་ལས་མི་དེ་ཚོ་སོ་གཙང་མ་བཟོ་ག་ཁྲིད་ཡས་དང་འདི་གནང་གི་ཡོད་རེད་པ། ཁོང་ཚོ་ད་བརྙན་ཐུང་བཟོ་གི་མ་རེད་པ། འོང་འདི་ཁྱད་པར་རེད་མ་གཞི། དེ་ནང་བཞིན་དེ་རྗེས་ནས་ད་ལྟ་དབྱངས་ཅན་ལགས་ཡོད་པ། ཁོང་གིས་ཟ་ཁང་དེ་ཟིན་བྱས་ཨ་ནི་ཀོ་རོ་ན་སླེབས་དུས་ཙམ་པས་ནད་ཡམས་འདི་སླེབས་དུས་ཙམ་པས་ཕུད་ཡོད་མ་རེད་ན། ག་རེ། ལས་མི་ཚང་མ་ཉར། གླ་ཆ་ཏག་ཏག་སྤྲད། ཟ་ཡ་དང་ཚང་མ་སྤྲད་ཡོད། ཁོ་རང་གིས་འདུག་བྱས་ནས་ཉར་གནང་བ་རེད་པ། དེ་ཡིན་པས་ན་རླབས་ཆེན་གྱི་བྱ་བ་ཞིག་རེད་པ། དངོས་གནས་བྱས་པས་ན་དེ་དུས་ཀྱི་གནས་ཚུལ་ག་རེ་ནད་ཡམས་འདི་སླེབས་དུས་ཡིན་པས་ན་མི་ཚང་མ་ལོ་ཟ་ཁང་གི་བདག་པོ་རྒྱ་གར་སོ་ད་ད་ག་ནམ་ད་བདག་པོ་ཚོ་ཕུད་འདུག་ཡང་ལས་ག་རེ། ལས་མི་ཚང་མ་ཕུད་བཞག་འདུག་ད། ཡིན་ནའི་ལས་ད་ང་ཚོའི་རོགས་པ་ཡིན་པས་ན་ནི་ལོ་བསྡོམས་ན་ཟླ་བ་མང་པོ་ཞེ་དྲག་ཅིག་ནི་སོ་སོ་ནང་ལོགས་རེད། སོ་སོ་བསྡད་ས་བཞག་བསྡད་ས་ལ་ཁང་གླ་སྤྲད་ཡོད་རེད་པ། ཁ་ལག་སྤྲད། གླ་ཆ་སྤྲད། འདི་བྱས་ནས་ལས་ཀ་ཡག་པོ་འདྲ་མང་པོ་ཞིག་གནང་ཡོད་རེད་པ། བྱས་ཙང་ཁོང་ཚོ་ཡང་ང་ནང་བཞིན་ཡུ་ཊུབ་བཟོ་གི་མ་རེད་པ། འོང་འདི་མ་གཞི་གཞན་པ་ང་ཚོ་བོད་རིགས་ཀྱི་སྤྱི་ཚོགས་ནང་ཡིན་པས་ན་དངོས་གནས་འོར་སེམས་པ་བཟང་པོ་བྱང་སེམས་ཅན་གྱི་ནི་སྦྱིན་བདག་ལགས་འདྲ་མང་པོ་ཞིག་ཡོད་རེད། བྱས་ཙང་ནི་ཁྱེད་རང་ཚོའི་བསམ་བློའི་ནང་ཡང་ད་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཡིན་པས་ན་རྙོག་དྲ་ཚ་པོ་བྱས། གདུག་རྩུབ་ཚ་པོ་བྱས་འདྲ་རྐྱང་རྐྱང་རེད་བསམ་སྲིད་རེད་པ། ཡིན་ནའི་ལས་ཡག་གི་ཕྱོགས་ལ་བཏང་བ་ཡིན་ན་དངོས་གནས་ཁོ་རང་མི་མང་པོ་ཡག་པོ་འདྲ་མང་པོ་ཞིག་ཡོད་རེད་པ། ད་དུས་འགོ་མ་རེད། མ་གཞི་བརྙན་ཐུང་བཟོས་འདྲ་བྱེད་ཡོད་མ་རེད་པ། ང་ནང་བཞིན་འོང་དེ་ང་ཚོའི་ནམ་རྒྱུན་འཚོ་བ་ནང་ལ་ཡུ་ཊུབ་ནང་མ་མཐོང་བ་ཡིན་ནའི་ལས་འཚོ་བ་དངོས་ནང་ཨ་ནི་སེམས་བཟང་ཅན་གྱི་སྦྱིན་བདག་ལགས་ཧང་སང་ཡ་མང་པོ་འདྲ་ཡོད་རེད་པ། ངའི་ལས་ཀ་རེ་ཅིག་འདི་ད་ཆུང་ཆུང་རེད་པ། ཡིན་ནའི་ལས་ཁྱེད་རང་ཚོའི་སེམས་ཤུགས་སྤར་གནང་དང་བ་ལ་མཆན་ཡག་པའི་ཕྱོགས་ནས་བྲིས་གནང་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཉི་མ་སྒྲོལ་མ་ལགས་ཀྱིས། Life does not betray those who work hard. ལགས་སེ། ཨ་ནི་སྐལ་བཟང་དོན་གྲུབ་ལགས་ཀྱིས། So sweet gesture to worker, lots of respect and good wishes for everything in your life. ཨ་ནི་ལས་ཀ་བྱེད་མཁན་ལ་ཨ་ནི་ལྟ་སྐྱོང་བྱས་ལབ་དགོས་རེད་པ། ད་འོང་འདི་ལ་ཨ་ནི་གུས་ཞབས་མང་པོ་ཡོད། བྱས་ཙང་ནི་མི་ཚེ་ནང་ཡག་པོ་ཡོང་བའི་སྨོན་འདུན་ཡོད་གསུང་གི། ག་རེ་བྱས་པ་ནས་1376་1376་རེད་ཤག་ཨ་ནི་དེ་ནས་བཀྲ་ཤིས་གཡང་འཛོམས་ལགས་ག་རེ་གསུངས་འདུག་ལབ་ཡིན་ན། You both look so good hearts, Buddha blessing you guys and good luck. ཨ་ནི་འདུག་སེ་བལྟས་པ་ཡིན་ན་ཨ་ནི་སེམས་པ་བཟང་མདོག་ཁ་པོ་ཞིག་འདུག་ཨ་ནི་སངས་རྒྱས་ཀྱིས་ཨ་ནི་བྱིན་རླབས་ཤོག་ཨ་ནི་སྨོན་འདུན་ཡོད་གསུང་གི། བྱས་ཙང་འོང་དེར་ཤག་ཨ་ནི་མཛེས་མ་ལགས་ས་ལས་ཀ་འཇོན་པོ་འཇོན་པོ་འདུག་དགའ་པོ་བྱུང་ས། ལས་ཀ་ཡག་སྡུག་གང་ཡིན་ལས་ཀ་བྱེད་མཁན་ལ་དགའ་པོ་ཡོད་ས། དེ་འདྲ་ཡིན་ཙང་ངས་སྐར་མ་3་སྤྲད་ཡོད་ས། བསྟན་འཕེལ་ལགས་ཀྱིས་9896་ལ་ག་རེ་གསུངས་འདུག་ལབ་ཡིན་ན། ལས་ཀ་ཡག་སྡུག་ད་སྤྱིར་བཏང་ང་ཚོའི་འཚོ་བ་ནང་ཡིན་པ་ཡིན་ན་ད་ལས་ཀ་ཡག་སྡུག་ལབ་དེ་ང་ནི་མིག་ནང་ལས་ཀ་ཚང་མ་གཅིག་པ་ཞིག་ཡིན་པ། ལས་ཀ་ག་རེ་བྱས་པ་ཡིན་ནའི་ལས་ཚང་མ་ལོ་ལ་གུས་ཞབས་ཡོད། ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་ང་རང་ཡིན་པ་ཡིན་ན་ལས་མི་བ་ལས་ཀ་བྱེད་དགོས་རེད་པ། བྱས་ཙང་ནི་ལས་ཀ་ཡག་སྡུག་ཡག་ངའི་ངོས་ནས་ལས་ཀ་སྡུག་ཅག་ལབ་དེ་ག་རེ་འདུག་ལབ་ཡིན་ན། ད་སྐྱག་རྫུན་བཤད་བྱས་མི་ལ་མགོ་སྐོར་བཏང་ཡ་ཞིག་འདུག་ག་དཔེ་ཆ་བཞག་པ་ཡིན་ན་ད་ཚོང་ར་ཞིག་བརྒྱབ་ཡིན་ན་ཨ་ནི་ཚོང་བརྒྱབ་དུས་ཙམ་པས་མི་གཉིས་མཉམ་དུ་མཉམ་འབྲེལ་ར་བྱས་པ་ཡིན་ན་ཨ་ནི་མི་གཅིག་དེ་ཡིན་པ་ཡིན་ན་ལྷག་བསམ་རྣམ་དག་ར་བྱས། གཞུང་དྲང་ར་བྱས། སེམས་པ་གཙང་མ་གཙང་རྐྱང་ཡིན་པ་ཡིན་ན། ད་མི་གཅིག་དེ་ཡིན་པ་ཡིན་ན་རྦད་དེ་གཡོ་སྒྱུ་དང་ཁྲམ་པ་དང་མ་རབས་དང་ཧམ་པ་དང་རྦད་དེ་ཁ་གཏམ་དང་སྐྱག་རྫུན་བཤད་དེ་ཉན་རྒྱུ་ཡིན་པ་ཡིན་ན་མི་དེ་འདྲས་ཀྱི་ལས་ཀ་དེ་དངོས་གནས་ཁོ་རང་ང་སྣང་བ་ཅིག་འགྲོ་མི་འདུག་ར་བ། ད་མི་ཁ་ཤས་འདུག་ག་ཡང་ག་རེ་ཡིན་ནའི་ལས་ད་མི་ལ་མགོ་སྐོར་བཏང་ཡ་བཟོ་འདྲ་དང་ལས་ཀ་འདྲ་རྐྱང་གཡོ་སྒྱུ་ཁྲམ་པའི་ལས་ཀ་རྐྱང་བྱས་ཏེ་འདྲ་མི་ལས་ཀ་འདྲ་བྱེད་མཁན་ཚོ་ལ་ང་ཁྱོན་ནས་དགའ་མི་འདུག་ར་བ། གཞན་པ་ལས་ཀ་ང་ཚོ་འཛམ་གླིང་འདི་ག་བསྡད་པའི་གཞུག་གུ་ད་ལས་ཀ་ཅིག་བྱེད་དགོས་རེད་བ། སོ་སོའི་འཚོ་བ་སྐྱེལ་ཆེད་དུ། བྱས་ཙང་ཨ་ནི་སོ་སོའི་སེམས་པ་རྣམ་དག་གི་ལས་ཀ་ཅིག་བྱས་པའི་གཞུག་གུ་ཨ་ནི་དེ་ལས་ཀ་ཚང་མ་གཅིག་པ་རེད་བསམ་གྱི་འདུག་ར་བ། ཡག་སྡུག་འདྲ་གས་མཐོང་མི་འདུག་ཚང་མ་ལོ། འོང་དེ་ཨ་ནི་ག་ནམ་ད་ད་ལྟ་བསྟན་འཕེལ་ 98961ལ་གི་བར་མཆན་བཀོད་གནང་བ་ཐུགས་རྗེ་གནང་། བྱས་ཙང་ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཁྱེད་རང་ཚོ་སུ་ཡིན་པའི་ནས་ལས་སོ་སོའི་མི་ཚེ་ནང་ལ་ལས་ཀ་ག་འདྲ་ཕྱིན་པའི་ནས་ལས་གནང་ན་ཁེ་གུ་ཡོད་མ་རེད་ཟེར་བ། ད་ལས་ཀ་མི་ལ་གནོད་སྐྱེལ་སོ་དང་མི་ལ་སྐྱག་རྫུན་བཤད་སོ་དང་མི་ལ་ཁྲམ་པ་བཤད་སོ་མི་གཞན་པ་ལ་དཀའ་ངལ་སྤྲད་འདི་འདུག་ག་མི་གཞན་པ་ལ་མགོ་མཁྲེགས་པོ་རུ་བྱས། སོ་སོའི་ལྟ་བ་དེ་ཡིན་ཀྱང་ལབ་བསྡད་བྱས་ཨ་ནི་མི་གཞན་པ་བསམ་ཤེས་བྱས་མེད་སྐྱོ་གི་ལས་ཀ་འདྲ་བྱས་པ་ན་དངོས་གནས་ཁོ་རང་ཁྱེད་རང་ཐབས་སྐྱོ་པོ་ཞེ་དྲག་རེད་བ། ཨ་ནི་སེམས་ཅན་ཡིན་པའི་ནས་ལས་ང་ཚོས་ཁྱི་རེ་བྱིན་པའི་ནས་ལས་ཁ་ལག་རེ་སྤྲད་པ་ན་གཞུག་གུ་རེ་གཞུག་སྦྱིན་བདག་ལ་དགའ་པོ་རེ་ཆགས་ཅིག་འདུག་ག་བྱས་ཙང་ང་ཚོ་འགྲོ་བ་མི་ལས་དེ་ཡིན་པའི་ན་སོ་སོའི་ངོས་ནས་དྲང་པོ་དྲང་བཞག་བྱས་པ་ན་ཕར་ཕྱོགས་མི་དེ་ཚོས་དགའ་པོ་བྱེད་ཀྱི་རེད་བ། ཡང་ཨོ་ད་མི་དེ་འདྲ་ཞིག་འདུག་ཡག་པོ་ཞིག་ཡོད་རེད། སེམས་པ་ཡག་པོ་ཞིག་ཡོད་རེད། མི་དེ་ཕར་ཡག་པོ་བྱས་ན་ཚུར་ཡག་པོ་བྱེད་ཀྱི་རེད། དངོས་གནས་ཁོ་རང་བསམ་བཏང་སྟངས་ཡག་པོ་བྱས་འདུག་བྱས་ན་དགའ་པོ་བྱེད་ཀྱི་རེད་བ། ད་རྟག་པར་ཞིག་ཁ་བསྡམས་དང་སྐྱག་རྫུན་བཤད་དེ་ཨ་ནི་མིའི་པེ་ཤ་མ་སྤྲད་ཁ་བསླུས་རྒྱབ་འདྲ་བྱས་བསྡད་པ་ན་མི་སུའང་ཅིག་དགའ་གི་མ་རེད་བ། ཡང་ན་མི་ཚང་མ་ལོ་ཐག་རིང་རིང་འགྲོ་རེད་བ། ཨ་ནི་སོ་སོ་ཇ་དོང་རྐང་གཅིག་ལབ་འདུག་ག་མི་ཚང་མ་མི་ཁོ་མ་རེད་བ། དངོས་གནས་བྱས་ན་འཛམ་བུ་གླིང་ལས་འདི་ག་ལ་སྤྱི་ཚོགས་ལས་དེ་ནང་ལས་གྲོགས་པོ་གྲོགས་མོ་ལས་ག་འདྲས་ཅིག་ཁོ་ར་འཁོར་འདི་ན་ཡིན་པ་ན་མི་དང་མི་ཁོ་དགོས་རེད་བ། ཨ་ནི་སྤྱོད་པ་ངན་པ་བྱས་བསྡད་པ་ན་ག་ལེ་ག་ལེ་སུ་གཅིག་པོ་ལྷག་ཡ་གི་ཉེན་ཁ་ཡོད་རེད་བ། འོ་འདི་བྱས་ཙང་ནི་ང་རང་ཡིན་པའི་ནས་འཚོ་བ་ནང་ཡིན་པའི་ན་གང་ཐུབ་ཐུབ་ཀྱིས་འདི་དྲང་པོ་བྱས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། ཨ་ནི་ཁ་ནས་ཅིག་བཤད་ལས་སླ་པོ་འདུག་ག་ཡིན་ནའི་ལག་ལེན་བསྟར་ཡ་དཀའ་ལས་ཁག་པོ་འདུག་ག་བྱས་ཙང་ཨ་ནི་སོ་སོའི་ངོས་ནས་ལག་ལེན་བསྟར་ཐུབ་ཡ་གི་འབད་བརྩོན་བྱེད་ག་ཅིག་ཡོད་པ། སྤྱིར་བཏང་ང་ཆུང་ཆུང་དུས་མིན་ན་སྐྱག་རྫུན་མང་པོ་ཞིག་བཤད་རེད་བ། ཡང་ནང་ལ་ཡིན་པའི་ནས་ལས་བྱི་རིལ་ར་ཅིག་ཟ་ཡ་རག་ཆོག་བསམ་སྐྱག་རྫུན་ར་བཤད། རང་སྦྱོང་བྲིས་མ་ཚར་ནས་བྲིས་ཚར། སློབ་གྲྭ་མ་ཕྱིན་མིན་ནས་ཕྱིན་པའི་ས་འདྲ་སྐྱག་རྫུན་མང་པོ་ཞིག་བཤད་རེད་བ། ད་ཆེར་ཆེར་འགྲོ་དུས་ཙམ་པ་ཡིན་མིན་ན་སྐྱག་རྫུན་རྐྱང་བཤད་བསྡད་པ་ཡིན་ན་ཨ་ནི་སོ་སོའི་འཚོ་བ་དེ་སྙིང་པོ་མེད་སྐྱོར་ཅིག་ཆགས་འདུག་ག་མི་ཚང་མས་ཉོབ་སྐྱོ། ད་ང་ཚོ་ཧ་གོ་གི་རེད་བ། ཡང་འཛམ་གླིང་འདི་ག་ཡིན་པ་ཡིན་ན་འཛམ་གླིང་ལོ་སྤྱི་ཚོགས་འཚོ་བ་ནང་ཡིན་པ་ཡིན་ན་མི་སྐྱག་རྫུན་རྐྱང་བཤད་བསྡད་མཁན་དེ་མི་ཚང་མས་ཁ་བཏང་ས་དང་ལབ་ལ་བཏང་ས་དང་དམའ་འབེབས་བཏང་ས་ཅིག་ཆགས་འདུག་ག་ཡང་མི་སྐྱག་རྫུན་བཤད་བསྡད་མཁན་ད་ཁོ་ད་ཁོ་སྐྱག་རྫུན་མ་བཤད་མ་ཁོ་ཁ་ལ་ཡིད་སྐོར་ཆེ་མ་ད་ས་ཆེ་འོང་ཅེ་ཆགས་འདུག་ག་འོང་དེ་ང་མི་འདྲ་རེ་ཅིག་ཆགས་སྙིང་བྲོ་མི་འདུག་བྱས་ཙང་ད་སོ་སོའི་ངོས་ནས་གཡས་གཡོན་གྱི་མི་ད་ཐག་རིང་པོ་དེ་གས་བྱེད་འདུག་མ་རེད། ད་ལས་འོང་དེ་ལྷག་བསམ་རྣམ་དག་རེ་ཅིག་བྱ་བྱེད་ཡོད་པ་འབད་བརྩོན་བྱ་བྱེད་ཡོད་པ། ཁོ་ན་ཚོ་ང་ཡིན་པ་ནས་སྐྱོན་མང་པོ་བཞག་ཡོད་རེད་པ། འོང་ཅེ་བྱ་སེམས་གཏིང་སྐད་ཆ། ཨ་ནི་ཕུན་ཚོགས་སྒྲོལ་མ་ལགས་ཀྱིས། Do good, good deed comes around you གསུང་གི། ཨ་ནི་བྱ་བ་བཟང་པོ་བྱས་ན་ཨ་ནི་འབྲས་བུ་བཟང་པོ་ཚུར་སླེབས་རེད་གསུང་གི་ཁོང་གིས། འོ་ཐུགས་རྗེ་གནང་། I love way you treat him, sir. Please pay good salary for Jojo. He has the hardest work. I can feel it. ཟེར་ཚེ་རིང་ཆོས་སྐྱིད་ལགས་ཡིན་པ་ཡིན་ན། ད་ཟ་ཁང་གཞན་པ་རྩིས་བྱས་པ་ཡིན་ན་གླ་ཆ་ཏག་ཏག་ཡག་པོ་ཞིག་ཡོད་རེད་བསམ་གྱི་འདུག་ད་ཟླ་བ་ལགས་ཟ་ཁང་ནང་ཡིན་པ་ཡིན་ན་ད་ལྟ་ཁྱེད་རང་ཚོས་རྒྱ་གར་གྱི་དོ་ས་དང་ཨིད་ལི་ཟ་ས་ཟ་ཁང་རེད། ད་ཟ་ཁང་མང་པོ་བཞག་འདུག་ཨ། འོང་ཚོ་རྩིས་པ་ཡིན་ན་ད་ལྟ་ཟླ་བ་ལགས་ཟ་ཁང་ནང་ལ་ལས་ཀ་བྱེད་དུས་བྱས་པ་རེད་མ་གཞན་པ་བྱས་ཚར་སོང་ན་ལྷོད་ལྷོད་བྱས་མར་ཉལ་བསྡད་ནས་གར་ཆེན་བསྡད་ནས་ལས་གལ་སྲིད་ཉལ་ཡོད་མ་རེད་པ། ཡང་འོང་དེ་སྤྱིར་བཏང་ད་ཁ་སང་ཁོ་རང་ན་ཡ་དེ་ཡིན་པ་ཡིན་ན་དགོང་དག་ཅིག་ཉལ་མི་འདུག་ས། རྟག་པར་དགོང་དག་ཆུ་ཚོད་3པ་4པ་ཙམ་དུ་ཁ་པར་ནང་སྐད་བཤད་བསྡད་ཟེར་བ། ཉི་མའི་དབང་ལས་ཀ་མང་པོ་བྱས་དགོང་དག་གཉིད་མ་ཁུག་འོང་འདུག་བྱས་འདི་ཚ་བ་འབར་ཡིན་ཟེར། ཡིན་ནའི་ལ་ད་ལྟ་དྲག་ཚར་ཤག་གསུང་གི། ཉི་མ་ཚེ་རིང་ལགས་ཀྱིས་བུ་མོ་ལས་ཀ་ཡག་པོ་དང་མི་བཟང་པོ་དངོས་གནས་བཟང་གི་བཟང་གི། བཀྲ་ཤིས་ཁ་དྲོ་ས་ལེ་སེ་ལེ་སེ་ཐུགས་རྗེ་ཆེ། ར་ཇ་3249ལགས་ཀྱིས་ངོ་མ་སེམས་བཟང་པོ་འདུག་ཐུགས་རྗེ་ཆེ་ས། འོན་ཀྱང་ཤ་བ་ད་མཆན་མང་ཆེ་ཅིག་འདི་འདྲས་འདྲ་བོ་འདྲ་བོ་རེད་ཤག་རེད་བ། ཚང་མ་ལོག་ཐུགས་རྗེ་གནང་། ཡག་པོ་བྱས་ཤག་གསུང་། ས་ཆ་མིང་ག་བ་རེད་གསུང་གི། Tibet Mall བོད་ཀྱི་ཁྲོམ་ར་ཡོད་པ། ཀོར་མང་ལ་བློག་རྟག་པ་ལྔ་པ་ཕིབ་བློག་དཔེར་ན་ད་ག་ནམ་ད་ཁྱེད་རང་ཚོ་མཆན་མང་པོ་ཞིག་བཀོད་གནང་ཤག་རེད་པ། བྱས་ཙང་ཨ་ནི་འདི་རེད་ཤག་རྡོག་རྡོག་དེ་ཡིན་པས་ན་མང་པོ་ཅིག་ཨ་ནི་བསྔགས་བརྗོད་ཀྱི་མེ་ཏོག་གཏོར་གནང་འདུག་བྱས་ཙང་སེམས་དགའ་ཐག་ར་ཆོད་བྱས་ཨ་ནི་དེ་རིང་བརྙན་ཐུང་ཁྱུག་ཙམ་ཞིག་བཟོ་བསམ་སོང་། འོ་འདྲ་ཤག་ཁོ་ན་ཚོ་ཨ་ནི་ཁ་སང་དང་འབྲེལ་བའི་བརྙན་ཐུང་དེ་ནང་ཡིན་པས་ན། ངས་ག་རེ་ཚོར་སོང་ལབ་ཡིན་ན་ད་ལྟ་ཟླ་བ་ལགས་ཟ་ཁང་གི་དཀར་ཡོལ་འཁྲུ་མཁན་འདུག་ཁོ་རང་ཡིན་པས་ན་ལོ་ཆུང་ཆུང་དཔེ་རེད་ཤག་རེད་པ། ལོ་ཆུང་ཆུང་དངོས་གནས་ལོ་ཆུང་ཆུང་ཞེ་དྲག་རེད་ཤག་དངོས་གནས་ཡག་པོ་ཡག་པོ་ཚོར་སོང་རེད་པ། ག་ཅན་ལབ་ཡིན་ན་ལོ་ཆུང་ཆུང་འདྲ་ཅིག་ཡིན་པའི་ནས་ལས་སོ་སོ་དངོས་གནས་ཁོ་རང་མ་རྒྱལ་ས་འདྲ་ཅིག་སླེབས་བྱས་ནི་སོ་སོའི་ཕ་མ་སྤུན་ཀྱག་ཕ་ཡུལ་ལུང་པ་ཚང་མ་བཞག་བྱས་དེ་སླེབས་བྱས་སོ་སོ་རང་ཁ་རང་གསོ་བྱས་ལས་ཀ་བྱེད་ག་སླེབས་བྱས་གླ་ཆ་བཞག་མེད་པ་ཡིན་ནའི་ལས་དངོས་གནས་ཁོ་རང་ཡག་པོ་ཞེ་དྲག་རེད་པ། སྤྱིར་བཏང་ད་ཁོང་ཚོའི་ལུང་པ་ད་ལྟ་དམག་ཁ་སང་དེ་བར་ད་ལྟ་ཧ་མ་སོང་དམག་ཤོར་དམག་བརྒྱབ་དེ་སྐོར་ཟེར་འདུག་ཁོང་ཚོ་དེ་བར་མང་པོ་ཅིག་སླེབས་རེད་ས་ལས་ཀ་ཚར་སླེབས། དེ་ནས་ཁོ་རང་ལོ་ཆུང་ཆུང་འདུག་ང་ཚོ་ཡིན་པ་ཡིན་ན་བོད་རིགས་མང་ཆེ་ཅིག་ཡིན་པ་ཡིན་ན་ད་ལོ་21 22་དེ་བ་ཡིན་པ་ཡིན་ན་ད་དུང་ཕ་མ་ངས་དེ་ག་བྱེད་རོགས་ཆུང་ཆུང་ཡིན་མདོག་མདོག་བྱས་དེ་ག་བྱེད་རོགས་བྱས་ཙང་ད་དུང་ཇོ་ཇོ་ལགས་ཁོ་རང་གི་གཟུགས་པོའི་ཐོག་ནས་ངའི་སེམས་ནང་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་བྱུང་སོང་ལབ་ཡིན་ན་དངོས་གནས་སོ་སོ་ལོ་ཆུང་ཆུང་ཡིན་པ་ཡིན་ནའི་ལས་ཀ་ཧུར་ཐག་པ་དག་བྱས་ཅིག་ཡོད་རེད་པ། ཡག་པོ་འདུག་པ། ཡང་གཞན་པ་ཡང་ཁྲེབ་བཤད་བྱས་ནང་བསྡད་བསྡད་ནས་འགྲོ་གི་རེད་པ། ཡང་དངོས་གནས་འོ་ར་ཡིན་ནའི་ལས་ད་ཁོ་རང་གི་ཕ་མ་ཚང་མ་ཕ་ཡུལ་འདུག་པ། ཡིན་ནའི་ལས་ཁོ་རང་ཡིན་པ་ཡིན་ན་སོ་སོའི་ངོས་ནས་དཀའ་ལས་བརྒྱབ་བྱས་ནི་དངོས་གནས་འོ་ར་ཡག་པོ་ཞེ་དྲག་རེད་པ། ང་ཚོ་ཡིན་པ་ཡིན་ན་ད་མང་པོ་ཞིག་འདུག་ག་ང་ཚོ་བོད་རིགས་ཀྱི་སྤྱི་ཚོགས་ནང་ཡིན་པ་ཡིན་ན་བོད་རིགས་ང་ཚོའི་བཙན་བྱོལ་ནང་ཡིན་གཅིག་པོ་མ་རེད། བོད་པ་བོད་ནང་ཡིན་པ་ཡིན་ནའི་ལས་ས་ལོ་30་དེ་བ་ལས་ཁྱོ་གི་ཕོ་གསར་མོ་གསར་ཡིན་པ་ཡིན་ནའི་ལས་རྒན་གོག་རྒན་གོག་བརྙས་བྱས་བསྡད། ད་རྒན་གོག་སོ་སོའི་ཕ་མར་བརྙས་བྱས་བསྡད། ད་དུང་ཆུང་ཆུང་རེད་ཅིག་བསམ་བསྡད་ག་བྱེད་རེད་པ། འོ་དེ་ནི་ཁོང་རྩ་ནས་ང་ཚོའི་འཚོ་བའི་ནང་སྦྱང་ཡ་མང་པོ་ཞིག་འདུག་རེད་པ། ཁོང་ནང་བཞིན་ལས་ཀ་གང་ཅི་ཡིན་པ་ཡིན་ནའི་ལས་སོ་སོས་བྱས་སོ་སོ་རྐང་པ་ལ་ཨ་ནི་སོ་སོ་ཟླ་བ་ཟླ་བ་གླ་ཆ་ཡོད་ཡག་པོ་ཞིག་འདུག་ག་ད་ང་ཚོའི་སྤྱི་ཚོགས་ནང་ལ་མང་པོ་ཞིག་འདུག་རེད་པ། ད་བོད་ནང་དམིགས་བསལ་གྱི་འོ་ད་ང་སློབ་གྲྭ་ཆེན་མོ་བ་ཅིག་ཡིན་ཟེར་བ། སློབ་གྲྭ་ཆེན་མོ་བ་ཅིག་ཡིན། ཨ་ནི་ལས་ཀ་ཙག་ཙིག་དེ་འདྲ་ཁྱོན་ནས་རང་བྱེད་ཀྱི་མེད་ཟེར་བ། ཡིན་གཅིག་མིན་གཅིག་ཨ་ནི་གཞུང་ཞབས་པ་ལབ་འདུག་ག་ད་ལྟ་གཞུང་གི་ལས་ཀ་བྱེད་མཁན་ཡང་མེད་པ་ཡིན་ན་ད་ལྟ་ཆེད་ལས་པ་ཟེར་འདུག་ག་སོ་སོའི་ལས་ཀ་ད་ཅིག་མེད་པའི་ག་འདྲ་མ་འདྲ་དེ་འདྲས་ཕོགས་སྤྲོད་སོགས་ད་འདི་ཁྱོན་ནས་རང་བྱེད་ཀྱི་མེད་ལབ་འདུག་ག་དངོས་གནས་བྱས་པ་ཡིན་ན་འདི་ལ་ངོ་གནོང་དགོས་ཡ་ཞིག་མ་རེད་རེད་པ། སོ་སོའི་ངོས་ནས་ཨ་ནི་ལག་པ་གཉིས་བསྟན་པའི་གཞུག་གུ་ཨ་ནི་མང་པོ་ཤེས་ཡ་འདུག་ག་ཡང་ང་ཚོ་ཟ་ཁང་ནང་ལས་ཀ་བྱས་པ་ཡིན་ནའི་ལས་ལས་མི་མཉམ་དུ་བར་གྱི་གཤིབ་ཡས་ལས་མི་མཉམ་དུ་ད་མང་པོ་ཅིག་སྦྱང་ཡ་ཡོད་རེད་པ། ཡང་འོང་འདི་དེ་ནི་ཡག་པོ་འདུག་བསམ་འདུག་རེད་པ། བྱས་ཙང་དེ་ནས་ཡིན་པ་ཡིན་ན་ག་རེ་ཚོར་སྣང་ཤུགས་ཆེན་པོ་བྱུང་སོང་ལབ་ཡིན་ན་དངོས་གནས་ཁོ་རང་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་རིགས་ཚང་མ་ལོ་བསོད་བདེ་ཆེན་པོ་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དངོས་གནས་ཁོ་རང་ད་ང་ཚོ་སྤྱིར་བཏང་ད་བཙན་བྱོལ་བ་ཅིག་རེད། དེ་ལས་ཡིན་ནའི་ལས་ང་ཚོ་གོང་ས་མཆོག་གི་ཐུགས་རྗེ་འོད་ཟེར་འོག་ལ་ཨ་ནི་སྐྱིད་པོ་བྱས་བསྡད་འདུག་ག་དངོས་གནས་ཁོ་རང་ཁོང་ཚོ་སོགས་ཅིག་ཡིན་པ་ཡིན་ན་ད་ལྟ་དམག་རྒྱབ་ནི་སེམས་ནང་དངངས་སྐྲག་དང་སྡུག་བསྔལ་དང་ག་ཚོད་ཡོད་རེད་པ། ཡང་དེ་བ་ལས་བྱས་ང་ཚོ་ཡིན་ནའི་ལས་མི་ལུང་པ་བསྡད་རེ་ཡོད་རེད། ཡིན་ནའི་ལས་ཁྲ་ཀོག་ཀོག་བྱས་བསྡད་འདུག་ག་ཚང་མ་ལོ། འོང་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་པ། འོང་དེ་ཨ་ནི་སོ་སོའི་སེམས་ནང་ལ་གལ་སྲིད་སོ་སོ་ད་ལྟའི་འཚོ་བ་ཡག་པོ་ཆགས་ཡོད་པ་ཡིན་ནའི་རེད། ག་འདྲ་དེ་ལས་ག་འདྲ་ཆགས་ཡོད་པ་ཡིན་ནའི་ལས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འདི་དྲན་པ་བརྗེད་ཡ་ཡོད་མ་རེད་བསམ་འདུག་གལ་སྲིད་ཁྱེད་རང་ནུབ་ཕྱོགས་རྒྱལ་ཁབ་ཡོད་སོ་སོ་ཞེ་པོ་ཆགས་ཡོད་པ་ཡིན་ནའི་རེད། རྒྱ་གར་ནང་ཡོད་འཚོ་བ་ཡག་པོ་ཆགས་ཡོད་པ་ཡིན་ནའི་ག་འདྲ་ཡིན་པ་ཡིན་ནའི་ལས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་དངོས་གནས་ཁོ་རང་སེམས་གཏིང་ལ་བཞག་ཡ་དེ་གལ་ཆེན་པོ་རེད་བསམ་འདུག་ཡང་ང་ཚོ་བོད་རིགས་མི་ནང་ལས་འདུག་ག་རེ་ཟུང་རེ་ཟུང་འདུག་ག་ཡང་ད་དང་པོ་བོད་ནས་སླེབས་དུས་སྣེ་ལེན་ཁང་སླེབས་སོ་སོ་ཇ་འཐུང་ཡ་གི་ཕོར་པ་ཅིག་འཁྱེར་མེད། རྐང་པ་ཧུང་གོ་ཅིག་གོན་མེད། ཁྱེད་སྐུ་ཅིག་མེད་དུས་ཙམ་པ་ཡིན་པ་ཡིན་ན་སྣེ་ལེན་ཁང་ལ་འཛུལ། དེ་ནས་སྣེ་ལེན་ཁང་ནས་འདུག་སུ་ཇཱ་སློབ་གྲྭ་ཡིན་པ་ཡིན་ནའི་སོ་ཁ་སློབ་གྲྭ་ཡིན་པ་ཡིན་ནའི་རྡ་སྟེང་བོད་ཁྱིམ་ཡིན་པ་ཡིན་ནའི་གོ་པལ་པུར་ཡིན་པ་ཡིན་ནའི་རེད། མ་སུ་རི་ཡིན་པ་ཡིན་ནའི་ག་པར་ཡིན་ནའི་ལས་ཨ་ནི་དགོན་སྡེ་ཁག་ལ་ཡིན་པ་ཡིན་ནའི་རེད། ག་པར་བལྟས་ན་དུས་དུས་ཁྱེད་སྐུ་ཞིག་འཁྱེར་མེད་པ། སོ་སོར་ཕིང་ཅེས་གཟུགས་པོ་ལ་ཕིང་ཅེས་འཁྱེར་མེད་པ། ད་ག་པར་ཕྱིན་པ་ཡིན་ནའི་ལས་སློབ་གྲྭ་ཐོན། མཐོ་སློབ་ཐོན། དགོན་སྡེ་ཁག་ནས་ཡིན་ནའི་སློབ་སྦྱོང་གནང་མཐར་ཕྱིན། དེ་ནས་ཡིན་པ་ཡིན་ན་སོ་སོ་ཏོག་ཙམ་སློབ་སྦྱོང་ཡོད་སྐྱོར་ཅིག་ཡིན་ཤག་སྤོབས་པ་ཆེ། དེ་ནས་ནུབ་ཕྱོགས་རྒྱལ་ཁབ་ཕྱིན་སོ་སོ་སྤོབས་པ་ཆེ། ཨ་ནི་སོ་སོ་དཔེ་དྲན་པ་བརྗེད་བྱས་ཨ་ནི་མི་ཐབས་སྐྱོ་པོ་འདྲ་མཐོང་ཡ་འདུག་ག་ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ན། བྱས་ཙང་གང་ལྟར་ད་ག་རེ་བྱས་པ་ཡིན་ནའི་ལས་སངས་རྒྱས་ཁོང་གི་བཀའ་དྲིན་འདི་ནམ་ཡང་བརྗེད་ཡ་ཡོད་མ་རེད་བསམ་འདུག་རེད་པ། ད་ང་ཚོ་ཐག་རིང་པོ་བཏང་མི་འདུག་སོ་སོ་གཡས་གཡོན་དུ་བ་མང་པོ་མཐོང་ཡ་འདུག་ག་ཡང་རྒྱ་གར་ལུང་པ་ཡིན་པ་ཡིན་ནའི་ལས་ང་ཚོ་བཙན་བྱོལ་བ་རེད། དེ་ལས་ནི་ཁྲ་ཁོག་ཁོག་ཁྲ་ཁོག་ཁོག་བྱས་ཏེ་དེ་སོ་སོའི་ཐུགས་རྗེ་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་པ། འོ་འདྲ་རེད་ཤག་ཁོ་རང་ཚོ་དེ་རིང་གི་ལེ་ཚན་དེ་སྙིང་གཏམ་ལེ་ཚན་རེད་ཤག་ཡིན། ཁྱེད་རང་ཚོས་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། བོད་ནང་དང་ནི་བཙན་བྱོལ་ནང་བཞུགས་མཁན་གྱི་སྤུན་ཟླ་ཚང་མ་ལོ་ལ། རྒྱ་གར་ནང་བཞུགས་མཁན་གྱི་སྤུན་ཟླ་ཚང་མ་ལོ་གཟིམ་འཇག་སྤྲོ་པོ་གནང་དགོས། ནུབ་ཕྱོགས་རྒྱལ་ཁབ་ཡོད་པའི་སྤུན་ཟླ་ཚང་མ་ལོ་ཞོགས་པ་བདེ་ལེགས། ནི་བརྙན་ཐུང་གསན་གཟིགས་གནང་བ་ཐུགས་རྗེ་ཆེ་ཞུ། བདེ་ཅང་གོ།